हेलो नमस्ते, བཀྲ་ཤིས་བདེ་ལེགས། I hope आप सब अच्छे होंगे। རྣམ་པ་ཚོ་ཚང་མ་བདེ་ཡོད་རེད། तो मनाली में पिछले कल रात से लेकर आज शाम 4:30 बजे तक लगातार बारिश हो रही थी, लगातार। और यहाँ पे कार्तिक स्वामी जी के यहाँ पे आज जग का लास्ट दिन है और यहाँ पे धाम है, बहुत सारे लोग यहाँ पे खाना खाने आने वाले हैं और वो अभी 4 बजे, लगभग 4 बजे के बाद ही होना था। तो भगवान का चमत्कार है कि मतलब अभी बिल्कुल हल्की बूंदाबांदी हो रही है। इतने सारे लोगों ने यहाँ खाना खाने आना है, तो ये सारा प्रभु का ही चमत्कार है। तो बस अभी मैं वहीं जा रही हूँ, उसका मैं थोड़ा सा साइट आपको दिखा दूँगी। ཨ་ནི་ད་ལྟ་ཨ་ཅག་དི་པི་ཀ་ཨ་མ་དང་ཨམ་ཆི་མཉམ་འགྲོ་དུས། ཨ་ནི་པཱ་ལགས་ཆེ་ཡ་ཡིན་རྒྱབ་ལ། ད་མཐོང་མེད་ཟེར། པཱ་ལགས་ཆེ་ཡ་ལས་ཀ་ཡོད་ཟེར། ཕལ་ཆེར་རྒྱབ་ལ་བསྡད་ཤག་ད་རིང་ཞོགས་ཀས་ང་མི་འདུག་གཟུགས་པོ་བདེ་བོ་མེད་རྒྱུ་དང་། གཟུགས་པོ་ཨང་ཚ་ཐང་ཆད་རྒྱུ་དང་། ཨེག་ཛོ་སི་ཊེཌ་ནི་ཚ་བོ་བ་རེ་རུ་བྱས་འཇོག་འོ་འདི་འདྲ་ཕི་ལིང་ལས་ར། ཨ་ཞོགས་ཀས་མི་འདུག་ང་ཏིས་ཉན་འདི་ཨ་མ་མཉམ་དུ་གང་སུ་ལ་འོ་སམ་ཏིས་རིང་ར་བྱེད་ཐུབ་མ་སོང་། འདི་ཨ་ནི་ཉན་འདི་ཉི་མ་ཉིན་གང་། ཨ་ནི་ད་ལྟ་རང་ཆུ་ཚོད་3་པ་ལ་མི་འདུག་ཁ་ལག་གོན་ས་ཡིན། ཨ་ནི་ཧོ་འདི་ནེག་སི་ཨ་ནི་སྨན་ཟ་ཡིན། ཨ་ནི་གཉིད་ཁུག་ཡིན་པ། ཆུ་ཚོད་1་སོང་གཉིད་ཁུག་ཡིན། ད་ལྟ་ཏིས་བོ་ཌི་རི་ལེག་སི་རེད་ཤག་ཨ་ནི་ད་ལྟ་ཁ་ལག་ཟ་འགྲོ་ཡ་ཡིན་ལྷ་འགྲམ་ལ། ལྷ་འགྲམ་ལ་ཁ་ལག་ཟ་ནི་མི་འདུག་ང་ལ་ཡང་བྷི་ལེ་སིང་ཏིས་རག་གི་རེད་བསམ་གྱི་འདུག་ར། ཨ་ནི་ང་ཡང་གཟུགས་པོ་མང་ཐང་པོ་ཆགས་ཀྱི་རེད་བསམ་གྱི་འདུག་འོ་ཅི་འདི་ན་འགྲོ་འདོད་ང་། ཨ་མ་དང་ཨམ་ཆི། དུག་ལོག་ད་ད་ལྟ་ངས་དྲོ་གྱོན་ཤོར་ཡོད་དེ། སུཊ་མཐུག་པོ་ཡོད། ཝིན་ཊར་ཁ་ཅིག་སུཊ་ངས་ད་ལྟ་མི་འདུག་སེབ་ཊེམ་བར་ཁ་ཅིག་ཕར་སི་ཊི་ཝིག་ལ་གྱོན་ཤོར་ཡོད། ཨ་ནི་མཉམ་དུ་ངའི་ཨ་མ་ཡིས་ངའི་ཆེད་དུ་མི་འདུག་སུ་ཝེ་ཊར་གཞན་པ་ཅིག་སྟོན་ཆ་ཤ་ཞིག་ར། ངའི་ཁ་ཅིག་ཝའིཊ་ཀ་ལར་ཁ་ཅིག་སུ་ཝེ་ཊར་སུཊ་འདི་མཉམ་དུ། ཡིན་ན་ཡང་ང་མཐོང་མ་སོང་། ང་འདི་ཅི་ག་ད་ལྟ་མི་འདུག་ནད་པ་ཆགས་ཡ་ཅིག་ཕི་ལིང་ད་ལྟ་ཏིས་ཏིས་འདུག་ར། ཡང་མ་ང་སུ་ཝེ་ཊར་ཅེན་ཇི་བྱ་རྒྱུ་ལ་ཟེར་ར། ཡིན་ན་ཡང་ཨ་མ་ལས་ཡིན་ངས་ང་མི་འདུག་གཟུགས་པོ་འདི་ཡ་བདེ་བོ་མི་འདུག་ལན་ད་ལྟ་ར། ཨ་ནི་ཇ་ཀེ་ཊ་འདི་ནང་ལ་པོ་ཀེ་ཊ་གཉིས་ཡོད་རེད། ཨ་ནི་ཕོན་ད་ཡང་བེད་སྤྱོད་བྱུང་གི་རེད་བསམ་ཟེར་ར། འོ་ཞིན་འདི་ག་རང་གྱོན་ལས་བྱེད་པ། ཕྲོན་ཊི་ཁ་ཅིག་རི་ག་ལ་ཡོད། རི་རྩེ་ཏོག་ག་ལ་གངས་ཕི་རེ་ཤི་སི་ནོ་ཕོལ་རྒྱག་བྱུང་། འདི་ངས་རྣམ་པ་ཚོར་སྟོན། ऊपर की पहाड़ियों में टॉप में फ्रेश स्नोफॉल हुई है। ལ་ཧོལ་སའིཌ་ཁ་ཅིག་ད་འདི་ཌའི་རེག་ཤན་རོ་ཏང་པཱས་དང་འདི་ཅིག་ཨིན་ཌི་ཨོས་རིས་ཀི་ལ་ས་ཅེ་लास्ट टाइम। ये जो आप देख रहे हैं, ये नदी नहीं है, छोटा सा नाला जो कि लगभग नदी का रूप लिए बैठा हुआ है। आप देख सकते हैं, ये थोड़ा सा रिस्की पॉइंट है यहाँ पे। मैंने वहाँ सबसे शिमले और फ्रंट का क्यों होंगे? फ्रंट का सामने का मंजर आप देख सकते हैं, इस नाले का पूरा नदी के बराबर आ रहा है। अभी हम मनाली के सिमसा गांव में हैं और ये जो है, ये देवते का घर है। पहले मेन कार्तिक स्वामी जी का मंदिर उस साइड को है। भंडारा। སན་ལོ་དུ། ཆར་པ་རྒྱག་སི་ཊར་ཊི་བྱས་ཚར་བཞག་གོ་ནི།